ཉི་ཟླ་སྐར་གསུམ་ཨ་སྔོན་གནམ་གྱི་རྒྱན། གྲོ་ནས་སྲན་གསུམ་དྭངས་མོ་ས་ཡི་རྒྱན་ཞེས་གསུངས་པ་ལྟར། ཨ་འབྲས་ནས་ལས་བྱུང་བའི་སྦྲང་དཀར་རྩམ་པ་ནི་གངས་ཅན་བོད་པའི་བཟའ་བཏུང་ལས་མཆོག་དང་ཕུལ་དུ་བྱུང་བ་དེ་ཡིན་ལ། ཨ་མ་སྙེ་མ་འོ་མ་གསུམ་འཇིག་རྟེན་ཁམས་ཀྱི་དྲིན་ཆེན་གསུམ་ཞེས་ཨ་འབྲས་ནས་ཀྱི་དྲིན་ཡང་ཨ་མའི་བཀའ་དྲིན་དང་མཚུངས་པར་བཤད། འོ་ན་ཨ་འབྲས་ནས་ཀྱི་ལོ་རྒྱུས་དང་བཤད་པ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདབ་པ་རྫོང་ལྡེམ་པོ་ཡུལ་ཚོ་ལ་སོང་ནས། ས་གནས་དེའི་དམངས་ཁྲོད་རིག་གནས་པ་འཇམ་དབྱངས་བློ་གྲོས་དང་མཉམ་དུ་ཨ་འབྲས་ནས་ཀྱི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། རེད། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་ད་ལྟ་ལྡེམ་པོ་གི་ཞིང་ཁ་སྐྱིད་པོ་ཅིག་ནང་ལ་ཡོད། ད་འདི་ཚོ་ལ་ངོ་མ་ཞིང་ལ་འབྲུ་རིགས་ཡོད་ད་རེད། རི་ལ་ནི་ཤིང་དང་དེ་ནས་རྟ་ཟོག་སེམས་ཅན་ཡོད་ད། ངོ་མ་ས་སྐྱིད་པོ་རེད། ད་ཨ་ཁུ་བློ་གྲོས་ཀྱིས་ཟེར་ན་སྤྱིར་བཏང་ང་ཚོ་གཉེན་སྒྲིག་དང་ལྟད་མོ་བཤད་པའི་སྐབས་སུ་ང་ཚོ་ནས་ཀྱི་བཤད་པ་ཡིན་ན་འདྲ། མདའ་དར་གྱི་བཤད་པ་ཡིན་ན་འདྲ། དེ་ཚོ་ཚང་མ་དེ་ནང་ལ་བཤད་ད་རེད་ཟེར། ཡིན་ན་ཡང་ད་དེ་རིང་ང་ཚོ་འདི་ལེ་ཚན་ལེན་པའི་རྒྱུ་མཚན་གྱིས་ད་རེས་འདི་ན་ཞིང་ཁ་གྲུ་བཞི་གི་འདི་གི་ནང་དུ་ང་ཚོ་ནས་ཀྱི་བཤད་པ་ག་འདྲ་འདུག་མདའ་དར་གྱི་བཤད་པ་ག་འདྲ་འདུག་དེའི་སྐོར་ལ་རྒྱུས་ལོན་ཞིག་བཟོ་གི་ཡིན། ཨ་ཁུ་བློ་གྲོས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱོད་ནི་བཟུང་རྒྱུ་དེ་ཅི་རེད། ངས་ནི་བཟུང་རྒྱུ་འདི་གྲི་ཟེར་ལ་རེད། གྲི། གྲི། ཨ་ཡ་གྲི། གྲི། ཁྱོད་ཚོ་ས་གྲི་ཟེར། ང་ཚོ་ས་གྲི་ཟེར། ཨ་ཡ། ད་ངས་སྔོན་མ་ཆུང་ཆུང་སྐབས་ནས་གྲི་དང་འབོ་ཟེར་སྤྲང་མོ་གོ་བསྡད་མྱོང་། ཡིན་ནའང་རེད་གྲི་རེད་སྤྲང་མོ་རིག་མ་མྱོང་གོ། རེད། འདི་གྲི་ཨེ་རེད། འདི་གྲི་རེད། གྲི་ཟེར་རྒྱུ་དེ་ཆུང་ཆུང་རེད། ཡ། འབོ་ཟེར་རྒྱུ་དེ་ཆེ་བོ་ཡོད་ལེ་རེད། འབོ་ཆེ་བོ་ཡོད་ལེ། འབོ་ཆེ་བོ་རེད། འབོ་ཆེ་བོ། ཡ། འདི་སོང་དེ་ཡོད་ལེ་རེད། འདི་སོང་དེ་འགྲོ་ལེ་རེད་འབོ་ནོ། ཨ་རེད། རེད་རེད་རེད། འདི་ཡ་ཡ། གྲི་ཞིག་ཟེར་ལེ། འདི་གྲི་གང་ནང་ལ་རྒྱ་མ་ག་ཚོད་འགྲོ་རྒྱུ་རེད་ནི། འདི་གྲི་གང་ནང་རྒྱ་མ་དོ་སོང་ཅི་མི་དོ་སོང་ཅི་འགྲོ་རྒྱུ་རེད། རེད་རེད། དོ་སོང་སྔ་མ་ན་ཡིན་ནོ་ནི་རྒྱ་མ་ཟེར་མ་རེད་མོ། གྲི་གང་དུ་གྲི་དོ་ཟེར། གྲི་གང་དུ་གྲི་དོ་ཟེར་ནི། འདི་གྲི་ཆེ་ཆུང་རེད་ཀྱི་རེད་མི་འདི་དང་དེ་ཚེ་ལས་འདས་ཆེ་ཚེ་ཡོད་ལེ་རེད། རེད་རེད། འདི་ན་སྔ་མ་ཤིང་གི་ཀོ་བ་གི་གཡུག་ཡ་ལེ། ཀོ་བ་གི་གཡུག་རྒྱུ་གི་རྒྱུ་མཚན་ཆེ་རེད། འདི་ཁ་དྲོ་བཀྲ་ཤིས་ཟེར། གྲི་ཟེར་རྒྱུ་དེ་ཁོ་རྟེན་འབྲེལ་འགྲིག་ས་ར། གྲི་ཡོང་གྲི་ཁྲང་མོ་ཟེར་ད་རྒྱུ་དེ་ཁོ་རྟེན་འབྲེལ་གི་ཆ་ཆེ་རེད། དེ་ན་སྔ་མ་རང་ཁྲ་ན་སྔ་མ་གི་གྲི་གང་གྲི་དོ་ཟེར་དེ་དེ་ཕར་འགྱེལ་ཚ་འགྱེལ་ཟེར་དེ་དེ། རེད་རེད་རེད། ཕར་ཚར་ལྟ་དེ་དེ་བཟོ་ས་ར། དེ་རེད་དེ། རེད་རེད་རེད། ད་ལོ་འོང་སྒོ་ཆེ་དེ་ཡོད་ནས་ལྟ་ཆོག་ལ་ར། རེད་རེད་རེད། འདི་གི་འགྱེལ་གི་ར། འདི་གི་འགྱེལ་གི། ནས་ཚང་མ་དེ་རེད། ཨ་ཡ། ད་འདི་ར་ནས་བཤད་སྟོན་ཁ་ལ་དེ་ནི་མ་གདོང་དེ་རེད་གི། ད་ནི་ནས་ཚང་མ་གི་དེ་ནི་གྲི་ནི་ཕར་འགྱེལ་རེད། རེད་རེད་རེད། ད་ནི་བང་མཛོད་འབྲུ་ཡི་གང་། ར་བ་ཕྱུགས་ཀྱི་གང་། ཆ་ཆུ་དུས་གསུམ་པ་ལོ་ཤུལ་ཏོག་དེ་ལས་ཟེར་ང་ཚོ་བཤད་ཀྱི་ཡོད། རེད་རེད། ད་འདི་དེ་ང་ཚོ་གོ་དེ་ཡིན་ན་རྒན་ལགས་ཀྱི་གྲི་གི་བཤད་པ་ཡག་མོ་ཡོད་རེད་ཟེར། གྲི་གི་བཤད་པ་དུ་ཅི་འདྲ་རྒྱག་གི་རེད། གྲི་གི་བཤད་པ་དེ་ད་མང་པོ་ཅིག་ཡོད་ལེ་མ་རེད་ཟེར། འདི་ཤིང་ཡལ་ཤིང་མེ་ཤིང་ཡིན་མ་རེད། ཡལ་ཤིང་རེད་ཟེར་གི་རེད་འདི། ཨོ་ཤིང་གི་ནང་ནས་ཡལ་ཤིང་མེ་ཤིང་ནང་ནས་ཡལ་ཤིང་རེད། ད་ང་ཚོ་བ་ཤིང་ཡལ་ཤིང་མེ་ཤིང་ཟེར་དུ་ཡོད་ལེ་ར། རེད་རེད་རེད་རེད། ད་ཉི་ཤིང་དེ་དེ་འདྲ་བཟོ་དུས་མེ་ཤིང་དགོས་ལེ་ར། མེ་ཤིང་སྒང་ལ་མ་སྡུག་དུ་ཁུ་འགྲོ་དགོས་ལེ་ར། ད་ང་ཚོ་གི་སོང་དང་འདྲ་མི་འདྲ་གི་ལྷ་གི་ཆ་ཆེ་ཨ་ཡ། ཡ་སོ་དེ་ཡལ་ཤིང་མི་ཚོ་ལོ་ལོ་མ་ར། འོ་ཡ་འདི་ཤིང་མེ་ཤིང་མ་རེད། ཡལ་ཤིང་རེད་ཟེར། འདི་ཡལ་ཤིང་ཤི་ས་དཀར་པོ་རེད་ཟེར། ཨོ་ཤི་ས་དེ་དཀར་པོ་རེད། དཀར་པོ་རེད་ཟེར། ས་ཡ་དཀར་པོ། ས་གཙང་མ་ནི། ས་གཙང་མ་ནི་བཤད་དུ་ཟེར། འོ་ཡ། འདི་ཡལ་ཤིང་ཤི་ས་དཀར་པོ་རེད། ས་གཙང་མ་ནི་མི་ཚོ་འདི་ས་ཐ་ཆ་ནི་འདི་ཤིང་འདི་ཤི་ལ་མ་རེད་ཟེར། ཤིང་ཡལ་ཤིང་ཤི་ས་དཀར་པོ་རེད་ཟེར། འདི་རྒྱ་མཚོ་ལ་སྤུ་ལྟ་དུ་ཤ་ཅིག་སྤྲད་ཟེར། རྒྱ་མཚོ་ལ་སྤུ་ལྟ། རྒྱ་མཚོ་ལ་སྤུ་ལྟ་དུ་ཤ་ཅིག་ཡ་སྤྲད། ཡ། བ་ཡ་རི་རབ་ལ་སྤུ་ལྟ་དུ་ལུང་བཙུགས་ཟེར། ཨོ་ལུང་ཐག་འདི་ནི་རི་རབ་ལ་སྤུ་ལྟ་དུ་ལུང་ཐག་བཙུགས་དགོས་ཟེར་ཡ། ཡ་ཡ། འདི་ལུང་ཐག་ཡག་མོ་ཞིག་ཁོ་ཅག་འདི་ཁོ་ཚོ་བརྙན་འཕྲིན་ལྟ་མཁན་ཚོ་མ་ཞིག་བསྟན་ཨ། ཡ་འདི། འདི་རི་རབ་ལ་དཔེ་བཞག་ནས་ལུང་ཐག་རི་རབ་ལ་དཔེ་བཞག་དུ་ལུང་ཅིག་བཙུགས་ཟེར། ཡ། རྫ་རི་ལ་སྤུ་ལྟ་དུ་གྲི་ཁ་ལྕགས་ཀྱིས་ཤན་ཟེར། རྫ་རི་ལ་དཔེ་བཞག་གྲི་ཁ་དེ་ལྕགས་ཀྱིས་ཤན། ད་ནི་རྫ་འདི་དེ་འདྲ་ཁོ་ཟླ་དུ་ཆོག་ཡིན་ལ་ར། བཙོག་པོ་ཡིན་ལ་ར། དེ་རེད། བཙོག་པོ་ཡིན་དེ་ཁོ་ནི་མ་ཤན་ན་དེ་ཉི་མ་ཏག་ཏག་དེ་ནས་འགྱེལ་གི་དེ་ཁོ་ཁ་ཟས་འགྲོ་ལ་ར། རེད་རེད་རེད་རེད། དེ་ལྕགས་ཤན་ག་དེ་ཁོ་ནི་མ་ནི་འདྲ་འགྱེལ་དེ་ཁ་ཟས་ཐོལ་མ་ར། དེ་རེད། ཁ་ལྕགས་ཐོལ་མ་རེད། འོ་དེ་གི་ཁོ་རྫ་རི་ལ་སྤུ་ལྟ་དུ་གྲི་ཁ་ལྕགས་ཀྱིས་ཤན་ཟེར། གྲི་ཁ་ལྕགས་ཀྱིས་ཤན། ཨ་གྲི་གཡང་གྲི་ཕྲ་མོ་དེ་འཛུགས་ར་བྱ་ན་དེ་འདྲ་རེད་ཟེར། ཁོ་སྣ་ཁ་མང་མོ་ཅིག་ཡོད་ལ་མ་རེད། ཨ་ཡ། དེ་གི་དེ་གྲི་འདི་ཕ་ཤེས་ཚ་དེ་དེ་ནས་ཤེས་གི་ལ་ང་ཚོ། འདི་ནང་ཤུགས་ནས། ཡ། ད་དེ་རིང་ང་ཚོ་ནས་གི་ཤི་ནོ་འདི་ནས་བཤད་ན་ཡག་མོ་ཡོད་ཀྱི་རེད། ཨ་ཡ་འདི་བཤད་པ་རེད། རེད་རེད་རེད། ཡ། ནས་གི་བཤད་པ། དེ་གི་ཨ་ནེ་ལྷ་ནེ་དཀར་པོ་འདི་འོང་ས་འོང་ཁུངས་མདོ་སྡེ་པ་ཙམ་གྱིས་བཤད་ད་ན་ཟེར། ཡ་ནས་དེ་ག་ནས་འོང་ཡ། ཨ་ཡ། དང་པོ་ཡར་ལུང་ཕུག་ལ་དེ་མཚོ་གཅིག་ཡོད་ཟེར། ཡར་ལུང་ཕུག་ལ་དེ། ཡར་ལུང་ཕུག་ལ་མཚོ་གཅིག་ཡོད་ཟེར། མཚོ་གཅིག་ཐོག་ལ་དེ་གཅིག་ཆགས་ཟེར། མཚོ་ཐོག་ལ་དགུ་ཁ་དེ་ཆགས་ར། དེ་གཅིག་ཐོག་ལ་སྤང་གཅིག་འོང་ཟེར། སྤང་། དེ་གི་མཚོ་དེ་མ་བཀང་འགྲོ་དེ་སྤང་རེད་འགྲོ་ར། རེད་རེད་རེད་རེད། འོ་ཡ་དེ་གི་ཐོག་ སྤང་དེ་ཡི་ཐོག་ལ་ལུག་གསུམ་འོང་ཟེར། དེ་མ་ང་ཚེ་ལུས་ཀྱི་ཤ་ནི་བཟོ་ར་ཨ་ནི་ལྷ་ནི་དཀར་པོ་འདི་འོང་ས་འོང་ཁུ་མདོ་སྡུད་པ་ཙམ་གྱིས་བཤད་ད་ན། ནི་ནས་འབྲུ་གཅིག་འབྲུ་གཉིས་འབྲུ་གསུམ་ཡོད་ཟེར། འབྲུ་དང་པོ་དེ་ཨ་ངའི་སྣ་ལ་འཕངས་ཟེར། སྲས་ཉི་ཟླ་གཉིས་ལ་གཉའ་གཅིག་ག་སྲས་ཉི་ཟླ་གཉིས་སྣ་གཅིག་བཞག་དེ་འབྲུ་དང་པོ་དེ་ཨ་ངའི་སྣ་ལ་འཕངས། རེད་རེད་ཡ་ཅིག་འཕངས་དགོས་ཀྱི། དེ་ཉི་མ་ཟླ་བ་གཉིས་ལ་གཉའ་ག་ར། ད་གཉའ་མི་འཛུགས་ཉལ་འགྲོ་མཚན་འགྲོ་རེད་ཟེར་གཅིག་ཉིན་གུང་འུ་ལ་རེད་གཅིག་མཚན་ཤེས་ལ་ར། ཁོ་འཛུགས་ལ་མ་ར། རེད་རེད་རེད་ཁོ་གཉིས་སྣ་ཡག་པོ་ཅིག་བཞག་ན། དེ་གཉའ་འཛུགས་གི་ནི་ཤོད་ཀྱི་འགྲོ་གི་ལ་ར། རེད་རེད་ཁོ་གཉིས་ཤོད་ཀྱི་མི་འགྲོ་ར། ཁོ་ཤོད་ཀྱི་མི་འགྲོ་ར་གཅིག་ཉི་མ་ཉིན་གུང་འུ་ལ་རེད་གཅིག་མཚན་འུ་ལ་ར། དེ་རེད་དེ་རེད། གཉའ་མི་འཛུགས་ཉལ་འགྲོ་མཚན་འགྲོ་རེད་ཟེར། ཨོ་ཡ། ཨ་ངའི་སྟེང་ལ་ཐོག་མི་འཛུགས་ནོ་ཟེར་ཏེ་སྤུ་བཞོས་ཟེར། ཡ། ད་གནའ་སྔ་པོ་ལ་ཐོག་མི་འཛུགས་ཀྱི་གི་སྤུ་ཡོད་རེད། གནའ་སྔ་མོ་ལ་དཔེ་ཆ་བཞག་གི་མི་འདུག་ཡང་ཆ་བཞག་གི་མི་འདུག་ཟེར་ཏེ། ཡ། ཐོག་མི་འཛུགས་ཟེར། རེད་རེད་རེད། འབྲུ་གཉིས་པ་དེ་བྲག་སྐས་སྟེང་ལ་འཕངས་ཟེར། ཡ། བྲག་སྐས་སྟེང་འཕངས། ཨོ་བྱ་རྒོད་གླག་གཉིས་ལ་གཉའ་གཅིག་ག་ཟེར། ཡ། བྱ་རྒོད་དང་གླག་གཉིས་ལ་གཉའ་གཅིག་ག་ཟེར། བྱ་རྒོད་དང་གླག་གཉིས་ལ་གཉའ་གཅིག་ག་ཨོ་ཡ་གཉའ་གཅིག་ག་གཉའ་མི་འཛུགས་གཡས་ལྡིང་གཡོན་ལ་ལྡིང་ཟེར། གླག་དེ་ཤོད་པ་ལྡིང་རེད་རྒོད་ནི་ཤོད་དེ་ལྡིང་རེད་ཁོ་གཉའ་འཛུགས་ཐུབ་ལ་མ་ར། རེད་རེད་གླག་དང་རྒོད་གཉིས་ལ་སྣ་ཡག་མོ་ཅིག་ཆགས་མི་ཐུབ། གཉའ་ཆགས་ཐུབ་ལ་མ་ར། གཅིག་གཡས་ལ་འཕུར་གཅིག་གཡོན་ལ་འཕུར་རེད། གཅིག་གཡས་ལ་འཕུར་རེད་གཉའ་མི་འཛུགས་གཡས་ལྡིང་གཡོན་ལ་འཕུར་ཟེར། འོ་ཡ་ཐོག་མི་འཛུགས་བྲག་སྟོད་མཐོ་ས་རེད་ཟེར། བྲག་སྐས་སྐས་དེ་ཐོག་མི་འཛུགས་ཟེར། ད་གྱོང་པོ་ཡོད་ར་བྲག་སྒོ་ལ་ས་མེད་དེ་ཀྱི་ཐོག་འོང་ས་ར་ལ་མ་ར། འབྲུ་གསུམ་པ་དེ་སྐ་ཅོག་སྤང་ལ་འཕངས་ཟེར། ད་སྤང་ཐོག་ད་སྤང་ཐོག་ལ་འཕངས་ར་འབྲུ་གསུམ་པ་དེ། མཛོ་ཨ་ཆུང་གཉིས་ལ་གཉའ་གཅིག་ག་ཟེར། མཛོ་ཨ་ཆུང་གཉིས་ཟེར་དེ་དེ་མཛོ་ཆ་གཅིག་རེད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 ། ཞི་མོ་དེ་མཛོ་དགོས་རེད། ཨོ་ཡ་མཛོ་ཨ་ཆུང་གཉིས་ལ་གཉའ་གཅིག་ག་ཕ་རྒོད་མི་ལ་རས་པ་གི་ཞིང་མོ་ཟེར། མི་ལ་རས་པ་ཕ་དེ་མོ་རྗེ་བཙུན་མི་ལ་རས་པ་ཡིན་དྲན། རེད་རེད་རེད་རེད། ཕ་རྒོད་མི་ལ་རས་པ་གི་ཞིང་མོ། ཡ། མ་རྒོད་རྗེ་བཙུན་སྒྲོལ་མ་གི་སེན་ཏོག་ཨ་ཙི། ཨ་ཡ། ཞི་མོ་མོ་དེ་མི་ལ་རས་པ་འདྲ་ཡིན། ཞི་མོ་ཉིད་དེ་ཉིད་མི་ལ་རས་པ་ནི་ཡིན་ཟེར། རྗེ་བཙུན་སྒྲོལ་མ་ལ་ཡིན། ད་སེན་ཏོག་ཉིད་དེ་རྗེ་བཙུན་སྒྲོལ་མ་ནི་ཡིན་ཟེར། ཕ་རྒོད་མི་ལ་རས་པ་གི་ཞིང་མོ། མ་རྒོད་རྗེ་བཙུན་སྒྲོལ་མ་གི་སེན་ཏོག་བུ་ཆུང་ཡོ་བྱད་ཅིག་གི་སྣ་ཁྲིད་ཟེར། བུ་ཆུང་ལོ་བརྒྱད་ད་བུ་ཆུང་། བུ་ཆུང་ལོ་བརྒྱད་སྣ་ཁྲིད་ཟེར། སྣ་ཁྲིད་ཟེར་ང་ཚོ་སྣ་ཁྲིད་གི་ལ་རེད། རེད་རེད་རེད་རེད། བུ་ཆུང་ལོ་བརྒྱད་ཅིག་གི་སྣ་ཁྲིད། མཛོ་སྣ་ཁྲིད། དེ་གི་སྣམ་བུ་ཐོ་བརྒྱད་ཅིག་གི་གོས་དྲོ་ཟེར། ད་ང་ཚོ་གི་ནི་འདྲ་ད་ཁ་ཚོ་ངས་གྱོན་ཡས་ཀྱི་ཆོས་དཀར་པོ་དེ་དེ་འདྲ་ཐོ་བརྒྱད་ད་བུ་ཆུང་ལ་གོས་དྲོ་ཟེར། ཨ་ཡ། གི་དཀར་པོ་ཅིག་གྱོན། ཨ་ཡ་བུ་ཆུང་ཡོ་བྱད་ཅིག་གི་སྣ་ཁྲིད་སྣམ་བུ་ཐོ་བརྒྱད་ཅིག་གི་གོས་དྲོ་ཟེར། རིགས་གཅིག་རིགས་གཉིས་རིགས་གསུམ་མོ་ཟེར། རིགས་གཅིག་རིགས་མོ་ཞི་ནོ་རིགས་བརྒྱ་རིགས་ཟེར་ལ་རིགས་ཟེར་ལ། རིགས་གཅིག་རིགས་གཉིས་རིགས་གསུམ་མོ། རིགས་གཅིག་རིགས་གཉིས་རིགས་གསུམ་མོ་ཟེར། ཡ། དང་པོ་རིགས་གཅིག་མོ་ལུས་དེ་སྦྲ་ནག་མཐའ་ལ་གཏུག་འདྲ་རེད། ཨ་ཙི་རིགས་དང་པོ་དེ་རིགས་དེ་རིགས་དང་པོ་གཅིག་མོ་དེ་དེ་གའི་ཅི་ལི་ཅི་ལ་འགྲོ་དེ་སྦྲ་ནག་པོ་གཏུག་འདྲ་རེད་ཟེར། རེད་རེད་སྦྲ་ནག་འགྲོ་རེད། ཨོ་ཡ་ཅི་ལི་ཅི་ལ་འགྲོ་ལོ་ར་ཁོ་ཤེ་མོ་འགྲོ་ཏོ་ལ་མ་ར། རེད་རེད་རེད། ཨོ་ཡ་དང་པོ་རིགས་གཅིག་མོ་གཅིག་དེ་སྦྲ་ནག་མཐའ་ལ་གཏུག་འདྲ་རེད། དེ་བཞིན་རིགས་གཉིས་མོ་ལུས་དེ་བཟོ་མཁས་པ་ཐིག་སྐད་བཏང་འདྲ་རེད། དེ་ཁོས་ཡག་པོ་རེད་ཐོ་ལི་ར། རིགས་གཉིས་པ་དེ་ཐིག་རྒྱག་ཟེར་རེད། ཡ་དེ་རིགས་གཉིས་པ་དེ་ཡ་བཟོ་མཁས་པ་གི་ཐིག་བཏང་ག་ཅི་འདྲ་རེད། རེད་རེད་རེད། དེ་བཞིན་རིགས་གསུམ་མོ་ལུས་དེ་མོ་འབྲུག་མོ་གི་སྐད་ཆ་བཤད་འདྲ་རེད། འབྲུག་མོ་གི་དེ་ང་ཚོ་གི་ནི་འདྲ་གོས་ཟས་དྲོ་ས་སྐད་པ་སྐད་གི་འདྲ། འོ་ཡ་དེ་ཆ་ལ་མ་བཤད་ག་དེ་མ་ནི་འདྲ་མང་པོ་དེ་མ་བཤད་ག་མོ་འབྲུག་མོ་གི་སྐད་ཆ་བཤད་འདྲ་རེད། སྐད་ཆ་སྐད། འོ་ཡ་ང་ཚོ་དེ་སྐད་དེ་ལབ་ར་སྐད་པ། སྐད་དེ་སྐད་དེ་འོ་ཡ་སྐད་དེ་ཟེར་གི་རེད། སྐད་དེ་སྐད་ཀྱི་དེ་པ་ཆ་ལ་བཤད་ག་དེ་དེ་གི་ནི་འདྲ་མང་པོ་ཨ་ཡ། གྲགས་མཉམ་པོ་རེད། འོ་ཡ་གྲགས་མཉམ་པོ་པ་འདི་པ་གཅིག་ལྟ་ག་ཅི་འདྲ་ར། དེ་བཞིན་རིགས་གསུམ་མོ་ལུས་དེ་མོ་འབྲུག་མོ་གི་སྐད་ཆ་བཤད་འདྲ་རེད། ཞག་གཅིག་ཞག་གཉིས་ཞག་མ་གསུམ་ཟེར། ཞག་གསུམ། ཞག་མ་གསུམ་གི་ནང་ངོས་དེ་ཁ་རྩི་ཁོང་རྩི་འབུ་བྱུང་ཟེར། ད་འདི་ལ་ད་གི་ཡང་འབུ་དགོས་ར་ས་བོན་འབུ་དགོས་ར། མ་རེད་འདི་འདྲ་ནས་ཁ་ལི་འབོ་དེ་འདི་ནས་ལ་ཆུ་ལྟ་ཟེར་ཏེ་ད་ཡ་བེ་གི་སང་དེ་དེ་འདྲ་ཀ་ཚིག་ཚིག་ལེའུ་ར། ཨ་ཡ་ཞག་གཅིག་ཞག་གཉིས་ཞག་མ་གསུམ། ཞག་མ་གསུམ་གི་ནང་ངོས་དེ་ཁ་རྩི་ཁོང་རྩི་འབུ་བྱུང་ཟེར། ཨོ་ཡ་འདི་འདྲ་ཙི་རུ་པི་ཁོ་བེ་གི་སང་ལེ་ར། ཨོ་ཡ་ཁོ་ཡ་བེ་འོན་གྱི་གི་བརྡ་བཏང་ལེ་ར། རེད་རེད་རེད། ཞག་གཅིག་ཞག་གཉིས་ཞག་མ་བདུན་ཟེར། ཞག་མ་བདུན་གི་ནང་ངོས་དེ་ཀ་རི་རྐང་རིང་བེ་ཞིང་ཟེར། དེའི་ཀ་རི་རྐང་རིང་གཅིག་ཁོ་ཤིང་ནང་ཁོ་བེ་འོ་ར། རེད་རེད། ཨོ་ཡ་ཐུག་འཛུལ་ལེ་ར་དེ། རེད་རེད་རེད། ཨོ་ཡ། དང་པོ་བྱང་གི་ཞོལ་ལུ་དེ་ཟེར་ཞི་མ་ཞུ་གི་ལུ་ར། རེད་རེད་རེད། དང་པོ་བྱང་གི་ཞོལ་ལུ་དེ་ཤི་ས་གཞི་གི་སྒོང་བུ་དེ་འདྲ་རེད། ང་ཚོ་འདི་འདྲ་ཞི་ཕྲུག་འདི་ཙ་འདི་ཙ་སེ་ལི་ལི་ཡག་པོ་རྒྱག་ཡ། ཡོད་ཡོད་ཡོད། དེ་གི་སྒོང་བུ་དེ་འདྲ་ཡིན་རེད་ཟེར། ཤི་ས་གཞི་གི་སྒོང་བུ་དེ་འདྲ་རེད་ཟེར། དང་པོ་བྱང་གི་ཞོལ་ལུ་དེ། དང་པོ། ཞི་མ། ཞི་མ་ཟེར་ན། དེ་ང་ཚོ་གི་ཐུག་ཡ་དེ་ཡོད་དེ་དེ་ཡོད་ས་འགྲོ་ཨ་གི། ཆི་ཟེར་རེད། ད་ང་ཚོ་ཡིད་མ་རྒྱག་རྒྱུ། འོ་ཡ་ཞི་མ་རྒྱག་རྒྱུ། ཡིད་མ་རྒྱག་རྒྱུ་རེད་པ། འོ་ཡ་ཞི་མ་རྒྱག་རྒྱུ་ཟེར་ང་ཚོ་དང་པོ་ཞི་མ་གི་ཞོལ་ལུ་དེ་ཤི་ས་གཞི་སྒོང་བུ་དེ་འདྲ་རེད། དེ་ལ་ཡིད་མ་རྒྱག་འོ་དེ། འོ་ཞི་མ་རྒྱག་རྒྱུ་དེ་ཤི་གི་སྒོང་བུ་དེ་འདྲ་རེད། ཤི་ས་གཞི་ཟེར་དེ་དེ་འདྲ་ང་ཚོ་འདི་འདྲ། འོ་ཡ་དེ་གི་སྒོང་བུ་དེ་འདྲ་རེད་ཟེར། འོ་ཡ། དང་པོ་བྱང་གི་ཞོལ་ལུ་དེ་ཤི་ས་གཞི་སྒོང་བུ་དེ་འདྲ་རེད། དེ་བཞིན་གདོང་གི་སྟོད་ལུ་དེ་གོང་བླ་མ་ཆར་པ་ཤང་འདྲ་རེད། ད་དེ་ནི་མ་ ཁྱོད་འདི་ཚ་ལྟོས་དུ་གོ་ཅི་ཡོང་ང་འདི་པ་ལྟོས་དུ་ཡོང་དེ་དེ་པ་པ་ཆག་པ་པ་དྲེ་ཤང་ལ་འདྲི་ཡིན་རེད། དེ་བཞིན་གདོང་གཅིག་ལྟོས་ལ་དེ་གུ་བླ་མ་ཆག་པ་ཤང་ལ་རེད། གདོང་ལྟོས་ཟེར་ཅི་ཟེར་གོ་དེ། གདོང་ལྟོས་ཟེར་དེ་ནི་ཞིང་ནང་གདོང་ལྟོས་ཟེར་འོ་ཚོ་ལྟོས་ཨ་ག་ན་འདྲ་གཙོ་ལས་དྲ་ཕ་ཡོང་དེ་གདོང་ལྟོས་དགོས་ར། གདོང་ལྟོས་ཟེར་རེད་ཅི་ཟེར་འདི་ནང་ལ་ཞིང་ནང་རྩྭ་ཚོ་སྤེལ་གྱི་དེ་རེད། ཨོ་ཡ། རྩྭ་གཞན་པ་ཚོ་རྩྭ་གཞན་པ་དྲ་དེ་དེ་ན་ཞོ་ཟེར་ད་ཡ། ད་ནས་མེད་པོ་ཞོ་ཟེར། མ་ཡིན་པ་ཚོ་ཕ་མེད་མ་ཡིན་པ་གི་དེ་ཡོད་པོ་དྲ་ཚང་མ་ཕ་ལེན་དགོས་ར། ལེན་དགོས་དེ་དེ་གི་ན་འདྲ་གོ་ན་འདྲ་ན་འདྲ་ན་འདྲ་བཟོ་དེ་དེ་འདྲ་ན་འདྲ་པང་དྲི་ཡ་ཅི་འདྲ་མ་ཡིན་པོ་རེད་ཡག་མོ་ཞིག་རེད། ཨོ་ཡ་ང་ཚོ་གི་ན་འདྲ་ལྷ་བླ་མ་གི་ཆག་པ་ཤང་འདྲ་རེད། དེ་བཞིན་གདོང་གཅིག་ལྟོས་ལ་དེ་གུང་བླ་མ་ཆག་པ་ཤང་འདྲ་རེད། དེ་བཞིན་ནས་ཀྱི་ང་ལ་དེ་འབྲི་ཨ་ཟེ་གི་ཚ་ཚ་ས་འདྲ་རེད། ཨ་ཟེ་དེ་ནི་ང་རེད་ལ། དེ་ང་རེད་དེ་ང་ཚོ་སུ་ཟེར་ལ་ར། ཨ་ཚོ་ཟེར་ལ་རེད་འབྲི། འབྲི་ཨ་ཟེ་ཟེར་དེ། འབྲི་ཨ་ཟེ་གོ་གི་འདུག་འབྲི། ཨོ་ཡ་འབྲི་ཨ་ཟེ་འབྲི་ཨ་ཟེ་དེ་ང་ཚོ་ཞྭ་ཁ་དེ་རྟ་ཁ་ཚེ་དེ་ཚ་དེ་ཨ་དེ་དེ་ཡེ་མ་ཚ་ཚ་ཕ་རེ་ཕ་རེ་ཕ་རེ་མོ་མོ་ས་ལི་ར་ཁོ། རེད་རེད་རེད་ཁོ་ཀྲོང་མོ། ཨོ་ཡ་ཀྲོང་མོ་ས་ལི་ར་དེ། གི་ཁ་གི་པང་བོ་རྒྱ་ཨ་དེ་དེ། ཚ་ཚ་དུ་ཞོན་པོ་རེད་འོ་རེད། རེད་རེད་རེད། དེ་ས་ཅན་གི་མ་འདྲ་ཆགས་གི་རེད། འབྲི་ཨ་ཟེ་ཚ་ཚ་ས་འདྲ་རེད། ནས་ང་དེ་དེ་ཕ་རེད་ཕ་རེད་ཕ་རེད་ང་ལ་ང་ཚོ་ནས་ང་དེ་ཕ་རེད་ཕ་རེད་ཕ་རེད་ང་དེ་འབྲི་ཨ་ཟེ་གི་ཚ་ཚ་ས་འདྲ་རེད། དེ་རྗེས་ནས་ཀྱི་གདང་ལི་དེ་གཡག་གི་རྔ་མ་བཞུགས་འདྲ་རེད། ཨོ་ནས་ཀྱི་གདོང་བཞི་དེ། ནས་ནི་འདྲ་བཏང་དུས་དུས་མང་ལ་ཆེ་ཡ་ཆེ་ཡ་འདྲ་འདྲ་མི་འདྲ་གཡག་གི་འདྲ་རྔ་མ་མ་ནི་འདྲ་བཟོ་བ་དེ། ཨོ་ཡ་དེ་རྗེས་ཨོ་ཡ་དེ་རྗེས་ནས་ཀྱི་གདང་ལི་དེ་གཡག་གི་རྔ་མ་བཞུགས་འདྲ་རེད། ཡ་གཡག་གི་པོ་ཨོ་ཡ་རྔ་མ་བཞུགས་འདྲ་རེད། དེ་རྗེས་ནས་ཀྱི་ཤ་ལུ་དེ་དགའ་རྟགས་མཚོན་པའི་ཤེས་འདྲ་རེད། ནས་ཀྱི་ཤ་ལུ་དེ་ཟེར། ནས་ཡ་ཤ་དེ་འགྲོ་ར་དེ་ཡ་ཤ་གི་ར་ན་རླུང་ལ། མ་རེད། དེ་ནི། ནས་ཡ་སུ་སི་ཅེ་ལ་ཡ་སྐེ་འགྲོ། སྐེ་ནས་ཡ་ཤ་གི་ཡི་དོ། ཨོ་ཡ་ཀྱི་སྐེ་ཨོ་ཡ་ནས་ཡ་སྐེ་དེ་ཡ་ཀྱི་ཤ་དེ་འགྲོ་ལུ་དེ་དགའ་རྟགས་ས་དགའ་རྟགས་མཚོན་པའི་ཤེས་འདྲ་ཟེར། ས་དགའ་རྟགས་མཚོན་པའི་ཤེས་ཟེར་དེ་དེ་ང་ཚོ་དབུས་ལྷ་ས་འགྲོ་ས་དབུས་ལྷ་ས་འགྲོ་ས་འདྲ་འདྲ་མི་འདྲ་གི་ས་གནས་འདི་ན་སྔ་མ་ཚོང་པ་ལྟོ་ཆས་འདྲ་དུས་མང་པོ་ཨེ་དེ་ཤེས་དེ་འགྲོ་ལུ་ར། སྐེ་ནས་མཁལ་མ་ལ་སྐེ་འགྲོ་དེ་ཚོང་པ་ཤ་འདྲ་རེད། ཨོ་ཡ་ས་དགའ་རྟགས་མཚོན་པའི་ཤེས་འདྲ་རེད། ཨོ་ཡ། དེ་རྗེས་ནས་ཀྱི་རྩིས་ལི་དེ་གུང་བླ་མའི་གི་ཆོས་རྩིས་བཏང་འདྲ་རེད། ད་གི་ཤིང་ནོ་ཡ་རྩིས་གི་ར། ད་དེ་ཡ་འགྲོ་དེ་ང་ཚོ་ཁང་པ་ལ་ཁང་པ་ག་དེ་རྩིས་གི་ར། རེད་རེད་རེད། དེ་ཡ་རྩིས་ཀྱི་དེ་གུང་བླ་མ་གི་ཕ་ཆོས་རྩིས་བཏང་འདྲ་རེད་ཟེར་ང་ཚོ། དཔེ་ཆ་རྩིས་ཀྱི་ན་རེད། དཔེ་ཆ་པ་རྩིས་དེ་དེ་མ་འདྲ་མཉམ་རྩིས་ལི་ར། དེ་འདྲ་རྩིས་ལི་ང་ཚོ་གི་ཕ་ཡི་ནང་ན་འདྲ་རྫས་ཟེར་དེ་དེ་འདྲ་རྩིས་ལི་ཡོད་རྩིས་ཀྱི་ཡོད་ར། རྫས་རྩིས་ཟེར་རེད། རྫས་རྩིས་ཟེར་དེ་གཞི་ཐ་ཐ་དེ་འདྲ་རྩིས་རེད། ས་གནས་ཁ་ཁ་ས་དེ་ནི། རྫས་རྩིས་ཟེར་དེ་ཡོང་ན་འདྲ་དགའ་དགེ། དེ་འདྲ་མ་ཎི་སྡོང་པོ་འདྲ་དེ་འདྲ་རྩིས་ཁེ་ལ་ཡོད་དོ། ང་ཚོ་ཡིན་མ་རེད། རྫས་རྩིས་ཟེར་དེ་ནི་ཁང་པ་ལྟོ་སོང་ཐོག་དགོས་པ་རྩིས་གི་རེད་དེ་མ་ཨ་རེ་མི་རེ་རྩིས་དེ་མ་ཤ་ཐ་ཐ། གུང་བླ་མ་ཆོས་རྩིས་བཏང་འདྲ་རེད། ཡ། དེ་རྗེས་ནས་ཀྱི་གདོང་ལུ་དེ། ད་གདོང་གི་ར། དེ་གདོང་གི་ར། རེད་རེད་རེད། རྩིས་ཚ་དེ། དེ་རྗེས་ནས་ཀྱི་གདོང་ལུ་དེ་གཡུ་འབྲུག་སྔོན་མོ་བཀྲ་འདྲ་རེད། མ་ཤི། ཤོག་གི་ཨོ་ཡ་ཤོག་གི་རེད། ཨོ་ཡ་ན་ཁ་འབྲུག་བཀྲ་འདྲ་རེད། གཡུ་འབྲུག་སྔོན་མོ་བཀྲ་འདྲ་རེད། དེ་རྗེས་ནས་ཀྱི་ཤེལ་ལི་དེ་ཁ་ཆེ་བེའུ་ཚོན་འདྲ་རེད། ནས་ཆ་བ་ར་ད་རླུང་ལ། དེ་ན་ཤེལ་ཆུ་ད་ལྟ་ལ་ཅི་ད་ནས་རླུང་ལ་ཤེལ་བ་ར། ཤེལ་བ་ར་དེ་ནང་པ་འོ་དེ་མོ་ཆེ་འདྲ། ཁ་ཆེ་བེའུ་མ་མ་རེད། ཨོ་ཡ། དེ་རྗེས་ནས་ཀྱི་ཤེལ་ལི་དེ་ཁ་ཆེ་བེའུ་ཚོན་འདྲ་རེད། ཁ་ཆེ་བེའུ་ཚོན་འདྲ་རེད། ཨོ་ཡ་ཁ་ཆེ་བེའུ་ཚོན་འདྲ་རེད་ཟེར་དེ་གི་མ་ཁ་བ་འདྲ་ད་ལྟ་རླུང་བེ་ལེ་དེ་མ་ཅི་མགོ་ལྟ་ས་མ་ར་རེད་ཅག་དེ་འདྲ་ཆེན་པོ་ཕོ་མ་འདྲ་ཡ་ཁོ་ལི་ར། ནས་དེ་ཚོ་པ་ལི་ར་རོ་ཡ། ཁ་ཆེ་བེའུ་ཚོན་འདྲ་རེད། དེ་རྗེས་ནས་ཀྱི་རྩ་ལི་དེ་དེ་གི་རྩ་གི་ལི་ར། རྩ་གི་རྩ་གི། དེ་རྗེས་ནས་ཀྱི་རྩ་ལི་དེ་ས་སྤོང་སྟོད་སི་ར་བཏང་འདྲ་རེད། ས་སྤོང་སྟོད་ལ་སི་ར་བཏང་འདྲ་རེད། ས་སྤོང་སྟོད་ལ་མ་སི་ར་བཏང་དེ་དེ་མ་པ་རུ་འདྲ་ཨ་འདྲ། རེད་རེད་རེད། དེ་འདྲ་རེད་ཟེར། དེ་རྗེས་ནས་ཀྱི་རྩ་ལི་དེ་ས་སྤོང་སྟོད་སི་ར་བཏང་འདྲ་རེད། ཨ་ནེ་ལྷ་གནས་འདི་ལ་ལ་སོང་ཡོད་ཟེར། ལ་སོང་། ཅི་ལ། ལ་སོང་ཡོད་ཟེར་ལ། སྒོ་ཐེམ་ཕྲ་མོ་ལ་དང་གཅིག་ལ་ལོ་ས། ལ་ཟེར་ཅི་ཟེར། ལ་ཟེར་དེ་རང་ཚ་འདི་ལ་ལོ་ཨ་གི་དེ་ལ་སོང་ཡོད་ཨ་ཡ། ཨ་ཡ་ལ་སོང་ཡོད་ཟེར། ཨ་ངའི་ཕྲ་མོ་འདི་ལ་ལ་སོང་ཡོད། ཕྲ་མོ་འདི་ལ་ལ་སོང་ཡོད། ཡ། སྒོ་ཐེམ་ཕྲ་མོ་ལ་དང་གཅིག་འདི་སྒོ་ཐེམ། སྒོ་ལ་གཅིག་སྒོ་ཐེམ་དེ་ལ་གཅིག་ལྟ་དགོས་ར། རྒྱ་སྐད་ཕྲ་མོ་ལ་དང་གཉིས་ཟེར། ཡ་རྒྱ་སྐད་ད་སྐད་ལ་འགྲོ་གི་ར། རེད་རེད་རེད། རྒྱ་སྐད་ཕྲ་མོ་ལ་དང་གཉིས་ཟེར། དེ་ནས། ཐི་དང་ཕྲ་མོ་ལ་དང་གསུམ་ཟེར་དེ་ཁོ་པ་བཏུང་ཚ་དེ་མར་ཁུ་དེ། ཐུ་ནི་བླུག་དགོས་ར། ང་ཚོ་གི་བང་ཟེར་དུ་ཡོད་ར། རེད་རེད་རེད། སྒམ་སྒམ་འདྲ་ར་ད་སྦྲང་དུ་སྒམ་ནང་དུ། ཨོ་ཡ་དེ་འདྲ་ནི་ཐི་དང་ཕྲ་མོ་ལ་དང་གསུམ་ཟེར། ཨ་ནི་ལྷ་གནས་དཀར་པོ་དེ་འོང་ར་འོང་ཚིག་མདོ་བསྡུས་པ་ཙམ་དུ་ཞིག་བཤད་ན། གྲི་སེང་གི་འབྲོང་ཀོ་ནང་ལ་ཤ། རེད་རེད། འབྲོང་ཀོ་ནང་ལ། འབྲོང་གི་ཀོ་ཟེར་དེ་ང་ཚོ་དེ་ཅི་འགྲོ་བ་ཅི་འབྲོང་དེ་ཁོ་ཤོག་ཏ་ལི་རུ་མི་ང་ཚོ་གཡག་དུ་ཅི། སུ་དྲག་གི་ཀོ་ནི་ཤ་ལི་ར། རེད་རེད་རེད་རེད། ཨོ་ཡ་དེ་དཔེ་དགའ་གི་ར་ཁོ། རེད། གྲི་སེང་འབྲོང་ཀོ་ནང་ལ་ཤ། ཤིང་གི་སྒྲོམ་བུ་ནང་ལ་བཏགས། ཡ། ཨ་ནེ་ལྷ་གནས་དཀར་པོ་དེ་འོང་ས་ཤ་ན་པ་ཏ་འདྲ་ཨོ་རེ་སི་ཡི་ཧི་ཤུ་ཡང་ལ་སོ་སི་དེ། ལ་སོ་ལ་དེ་གི་ནས་དེ་དེ་ཚོ་ལ། རེད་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 རེད། ཉི་ཟླ་སྐར་གསུམ་ཨ་སྔོན་གནམ་གྱི་རྒྱལ། གྲོ་ནས་སྲན་གསུམ་དྭངས་མོ་ས་ཡི་རྒྱན་ཞེས་གསུངས་པ་ལྟར། ཨ་འབྲི་ནས་ལས་བྱུང་བའི་སྦྲང་དཀར་རྩམ་པ་ནི་གངས་ཅན་བོད་པའི་བཟའ་བཏུང་ལས་མཆོག་དང་ཕུལ་དུ་བྱུང་བ་དེ་ཡིན་ལ། ཨ་མ་སྙེ་མ་འོ་མ་གསུམ་འཇིག་རྟེན་ཁམས་ཀྱི་དྲིན་ཆེན་གསུམ་ཞེས་ཨ་འབྲི་ནས་ཀྱི་དྲིན་ཡང་ཨ་མའི་བཀའ་དྲིན་དང་མཚུངས་པར་བཤད། འོ་ན་ཨ་འབྲི་ནས་ཀྱི་ལོ་རྒྱུས་དང་བཤད་པ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདབ་པ་རྫོང་ལྡེམ་པོ་ཡུལ་ཚོ་ལ་སོང་ནས། ས་གནས་དེའི་དམངས་ཁྲོད་རིག་གནས་པ་འཇམ་དབྱངས་བློ་གྲོས་དང་མཉམ་དུ་ཨ་འབྲི་ནས་ཀྱི་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ག་རང་ཉིད་མདའ་བཤད་དགོས་ལོ། མདའ། ནས་གི་འོང་ལུགས་བཤད་ཚར་མདའ་བཤད་དགོས། དེ་མདའ་དེ་ནས་ད་ལྟ་དེ་ཁྱེད་ངས་བཟུང་རྒྱུ་མེད་ས། ཨོ་ཡ་ཁྱོད་བཟུང་རྒྱུ་ཡོད་མ་རེད། ནས་ཁུར་དགོས་རེད། ནས་རྩེ་ཁ་དགོས་རེད་རང་ཉིད། ཨོ་ཡ་ན་འདྲ་ག་རེད། ཡ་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 ཡ། ཨོ་ཡ། ཨོ་ཡ། ད་ནས་གི་ཐོག་ལ་མདའ་ད་དེ་བཙུགས། ཨོ་ཡ་མདའ་དེ་དེ་པ་བཙུགས། ང་ཡ་ཨ་ནེ་ལྷ་ནས་གི་ནང་ལ་དེ། མདའ་སྨྱུག་སྔོན་མོ་འདི་འོང་ས་འོང་ཁུངས་མདོ་བསྡུས་པ་ཙམ་གྱིས་བཤད་ནི་ཟེར། མདའ་སྨྱུག་སྔོན་མོ་ཡི་ར། རེད་རེད་རེད། ཁ་ཚོ་ད་རེས་ང་ཚོ་གི་ཆ་ཆེ་རྫོང་ག་དེ་འདི་ར། ཁྱེད་སི་གི་ས་མདའ་འགྲོ་བཟོ་ལུ་ར། རེད་རེད་རེད། མ་ཚ་སྔོན་མོ་ཡི་གི་ས་ར། ང་ཚོ་འདི་ང་ཚོ་སྨྱུག་མ་ག་མ། རེད་རེད་སྨྱུག་ན་ང་མ་སྨྱུག་གི་མདའ་རེད་མ་ཚད་འདི་ནི་འདྲ་གི་སི་གི་མདའ་དང་ངའི་གི་མདའ་དེ་ཅི་ཡོད་ལ་མ་རེད། སྨྱུག་གི་མདའ་ཡིན་ལ་ར། ཨ་ཡ་མདའ་སྨྱུག་སྔོན་མོ་འདི་འོང་ས་འོང་ཁུངས་མདོ་བསྡུས་པ་ཙམ་གྱིས་བཤད་ནི་ཟེར། མདའ་མཁན་ཨ་ཡུལ་བཟང་པོ་གི་བུ་ཆུང་གྲོ་བ་ཚེ་རིང་ལ་མདའ་ཐུག་སོང་ཟེར། མདའ་མཁས་པ་ཨ་ཡུལ་བཟང་པོ་ཟེར་དེ་ཡོད་ལ་ར། མདའ་མཁན་ཨ་ཡུལ་བཟང་པོ། བུ་ཆུང་གྲོ་བ་ཚེ་རིང་ཟེར་དེ་ཁྱི་འདུག་ཟེར། ཨ་ཡ་དེ་ག་མདའ་ཐུག་སོང་ཟེར། ཨ་ཡ་ཁྱོད་གཙོ་ཤག་སྐུ་འབུམ་གྲྭ་ཚང་སྐད་ཚ་བཅུག་ཟེར། གཙོ་ཤག་དེ་ཁ་ཚོ་ང་རང་ཚོ་དེ་དྲི་ཤེས་བཟོ་དེ་ང་བཅུག་བ། ཨ་ཡ་དེ་དེ་སྐད་ཚ་བཅུག་ཟེར། ཨ་ཡ་གཙོ་ཤག་སྐུ་འབུམ་གྲྭ་ཚང་སྐད་ཚ་བཅུག་རལ་གྲི་རྟ་ཚུལ་ཤོག་པ་གཡོག་ལ་བཏགས་ཟེར། འདི་འདྲ་ཆེན་པོ་ལ་རལ་གྲི་ཟེར་ལ་ང་ཚོ། རེད་རེད་རེད། རལ་གྲི། ཨ་ཡ་ནི་འདྲ་རལ་གྲི་རྟ་ཚུལ་ཤོག་པ་གཡོག་ལ་བཏགས། རེད། སོ་ར་ཟླ་བ་ཡ་ཚེ་ཤག་ནི་བཟུང་ཟེར། སོ་ར། སོ་ར། ཟླ་བ་ཡ་ཚེ། སོ་ར་དེ་ཟླ་བ་ཡ་ཚེ་ར། རེད་རེད་རེད། ད་ཀྱི་ཚེས་པ་སོང་ཟེར་གཞི་དེ་གི་དེ་འདྲ་ཆེན་པོ་མ་རུང་ཚོ་འདི་སོ་ར། སོ་ར་ཟླ་བ་ཡ་ཚེ་ཤག་ནི་བཟུང་ཟེར་དེ་ལག་པ་ཁུར་ཟེར། ལག་པ་ནི་བཟུང་། མཛོ་ཕོ་ཆུང་གེ་ར་རིང་དེ་སྔས་ལ་བཏེག་མཛོ་དེ་སྔས་ལ་བཏེག་མཛོ་དེ་སྔས་ལ་བཏེག་ཨ་ཡ། མགྲིན་པ་རྟ་མགྲིན་ཟེར་བ་དེ་དགོངས་ཡ་དྲན། ཡ་མགྲིན་པ་ཟེར་ཐག་པ། མགྲིན་པ་རྟ་མགྲིན་ཟེར་བ་དེ་ང་ཚོ་རྒྱ་གི་རྟ་ར་གི་ཡོད་ར། འོ་དེ་གི་ནི་ཀ་ལ་གི་པ་པ་གི་མགྲིན་པ་བཀྲ་ལོ་ར། རེད་རེད་རེད། རྟ་མགྲིན་རྒྱ་མགྲིན་ཟེར་ང་ཚོ་དེ་འདྲ། ཐག་པ་ཟེར་ར། འོ་ཡ་འོ་དེ་འདྲ་ཟེར་ལ་རེད། ང་ཚོ་གི་རྒྱ་གི་མགྲིན་པ་ལ་རྒྱ་མགྲིན་རྒྱ་མགྲིན་ཟེར་དེ། དེ་ལ་ཐ་མ་ཡོད་ལ་མ་ར། རེད་རེད། ཁོ་གེ་གེ་གྲྭ་ཆུ་དེ་ཅི་ཞིག་འགྲོ་ལ་རེད། དེ་མགྲིན་པ་དེ་གོང་ད་དང་ཟེར་ལ་རེད། འོ་ཡ་དེ་དེ་མཛོ་གི་སྒ་ལ་ཕར་དྲན་ཟེར། མགྲིན་པ་རྟ་མགྲིན་ཟེར་བ་དེ་དགོངས་ཡ་དྲན། དྲན། འོ་ཡ། རི་དགོན་སོང་གི་དགོན་ལ་མདའ་ཐུག་འགྲོ་ཟེར། ཡ་མདའ་ཐུག་ས་འགྲོ་དགོས། ང་དེའི་བུ་ཆུང་གྲྭ་ཚེ་རིང་མདའ་ཐུག་འགྲོ་ར། སྨྱུག་གི་མདའ་ཐུག་ས་འགྲོ་དགོས་ཡ། རི་དགོན་སོང་གི་དགོན་ལ་མདའ་ཐུག་འགྲོ། ཡ། རི་དགོན་སོང་དགོན་ལ་མདའ་མི་ཡན། དགོན་སོང་དགོན་ལ་ཁི་མདའ་མི་ཡན། རེད་རེད་རེད། འོ་ཡ་དགོན་སོང་སྟེང་པོའི་སྐེ་ལ་གཏུགས་ཟེར། རི་སྐེད་པ་གཏུགས་ལ་ར་ཁོ། རི་སྐེ་ལ་གཏུགས་འགྲོ་ར། རི་སྐེ་སོང་སྐེ་ལ་མདའ་ཐུག་འགྲོ་ཟེར། རི་སྐེ་སོང་སྐེ་ལ་མདའ་མི་ཡན། སྐེ་སོང་སྟེང་པོའི་ཧུ་ལ་གཏུགས་ཟེར། དེ་རི་སྐེ་རི་སྐེ་ལ་མདའ་མི་ཡན། དགོན་རི་དགོན་ལ་མི་ཡན། སྐེ་རི་སྐེ་ལ་མི་ཡན། དེ་མ་ཧུ་ནུ། ད་ནམ་འདྲ་མི་འདྲ་ཁུ། འོ་ཡ། དེ་ཁོ་ཡ་ཏག་ར་ས་རུ་ས་པོ་སེ་ལུ་ལུ། ཕ་ཏག་ར་སྙི་རུ་དཀར་པོ་སྐད་ལུ་ལུ། མ་ཏག་ར་གཡུ་རུ་སྔོན་པོ་སྔོ་ལུ་ལུ་ཟེར། དེ་ས་རུ་དང་སྐྱེས་སྙི་རུ། གཡུ་རུ་སོང་ཡ་ལུ་ར། རེད་རེད་རེད། གཡུ་རུ་ད་རང་ཉིད་ཀྱི་སྨྱུག་མ་གི་རི་ར། རེད་རེད། འོ་ཡ། ཁོ་བུ་ཆུང་གྲོ་བ་ཚེ་རིང་གི་གཙོ་ཤག་སྐུ་འབུམ་གྲྭ་ཚང་ཟེར་དེ་དེ་སྐུ་པ་བཅུ་བཅུ་ར། འོ་ཡ། རེད་རེད་རེད། ས་རུ་ས་པོ་ལ་མདའ་གཅིག་བཅའ་དེ་ཟེར། ཡ། འོ་ཡ། མཛོ་ཕོ་ཆུང་གེ་ར་རིང་གི་དགོངས་ཡ་སྐྱེས། ཡ། མགྲིན་པ་རྟ་མགྲིན་ཟེར་བ་གི་དང་། འོ་ཡ་མདའ་མཁན་ཨ་ཡུལ་བཟང་པོ་གི་ཤག་ནང་ཕི་རེ། མདའ་པ་གི་འོ་ཡ་དེ་མདའ་མཁན་གི་དཔོན་པོ་ཨ་ཡུལ་བཟང་པོ་ཟེར་གྱི་དེ་མདའ་གི་དཔོན་པོ་ར། མདའ་མཁན་ཨ་ཡུལ་བཟང་པོ་གི་ཤག་ནང་ཕི་རེ། འོ་ཡ། ཁྱི་མདའ་དེ་ཐུང་ཟེར་སི་སྦོང་ཟེར་སི། ཁྱི་མདའ་དེ་ཐུང་ཐུང་རེད་འདུག་སྦོང་སྦོང་ཅིག་ཐུ་ལེ་འདུག་ཟེར། འོ་ཡ། འོ་ཤོག་ལུག་གི་ཀ་བ་ལོག་ནི་ཟེར། འོ་ལྷ་མ་མི་ཁྲུ་ཁས་ལེན། ཀ་བ་ལོག་འདུག་ཟེར། འོ་ཤོག་ལུག་གི་ཀ་བ་ལོག་ནི་ཟེར། འོ་ལྷ་མ་མི་ཁྲུ་ཁས་ལེན་ཟེར། འོ་ལྷ་ལ་མི་ཁྲུ། འོ་ལྷ་མ་ལྷ་མ་དེ་མ་མི་ཁྲུ་ཅིག་གི་ཁུ་དེ་གི་ཁས་ལེན་བཟོ་ཆུག་ཁས་ལེན་དུ་བཟོ་ཆུག་ཟེར། ཨ་ཡ། དེ་གི་རལ་གྲི་རྟ་ཚོད་ཤོག་པ་གི་སྙི་རུ་དཀར་པོ་ལ་མདའ་གཅིག་བཅའ་ཟེར་ཟེར་ཡོང་། ད་འོ་འདི་གི་རལ་གྲི་དེ་ཡ་ལེན། འོ་ཡ་རལ་གྲི་དེ་ཡ་ཡོང་དེ་སྙི་རུ་ལ་མདའ་གཅིག་བཅའ་ཟེར། ཡང་མཛོ་ཕོ་ཆུང་གེ་ར་རི་གི་དགོངས་ཡ་སྐྱེས། སྐྱེས། མགྲིན་པ་རྟ་མགྲིན་ཟེར་བ་གི་དང་། དང་། མདའ་མཁན་ཨ་ཡུལ་བཟང་པོ་གི་ཤག་ནང་བཅུག་ར། ཁྱི་མདའ་དེ་རིང་ཟེར་ཟེར་དྲག་ཟེར་ཟེར། ཁྱི་མདའ་དེ་རིང་པོ་རེད་ཟེར་དྲག་པོ་རེད་ཟེར། རེད་རེད་རེད། འོ་ཡ། སྟེང་ཕྱོགས་ལྷ་གི་ཀ་བ་ལོག་ན་ཟེར། སྟེང་ལྷ་གི། ཨོ་རིན་པོ་སྤྲང་པོ་ཡ་ཟེར། ཨོ་རིན་པོ་སྤྲང་པོ་ཡ་ཟེར། ཀ་བ་ལོག་ན་ཟེར། སྟེང་ཕྱོགས་ལྷ་གི་ཀ་སྟེང་ཕྱོགས་ལྷ་གི་ཀ་བ། ཀ་བ་ལོག་ན་ཟེར། ཨོ་སྟེང་ལྷ་དམག་མི་འཁྲུག་ཁས་ལེན་དེ་ཟེར་ཁོ། ཨ་ཟེར་ད་དེ་ལྷ་མི་འཁྲུག་ཀླུ་མི་འཁྲུག་ཡ། ཨོ་ལྷ་མི་འཁྲུག་ཀླུ་མི་འཁྲུག་ཡ། དེ་གའི་ཁོང་ཐག་རྒྱ་རྒྱ་བེ་གི་རྒྱལ་ཟེར། ཨེ་ཁོང་ཐག་རྒྱ་རྒྱ་བེ་གི་རྒྱལ་ཟེར་གྱི་དེ་དེ་བེ་ཕོག་ན། ཁོང་པ་བེ་ཁོང་པ་ལ་རྒྱལ། བེ་ཕོག་ན། ཡོད་དེ་ཡོད་དེ། བེ་ཐག་རྒྱ་རྒྱ་ཞིང་གི་རྒྱལ་ཟེར། ཞིང་རྒྱལ་ར། ཞིང་ཐག་རྒྱ་རྒྱ་མུ་གི་རྒྱལ་ཟེར། ད་གི་རང་ཏྲ་གི་ནི་འདྲ་མུ་ཤུ་ཡ་ལུ་ར། རེད་རེད་རེད། ཞིང་གི་ཐ་ལ་ཧུ་ཚུགས་ཞིང་ངི་ཚུགས་ཞིང་པ་ལ་མུ་ཡ་ལུ་ར། རེད་རེད་རེད། མུ་ཐག་རྒྱ་རྒྱ་ཆུ་གི་རྒྱལ་ཟེར་ཆུ། ཆུ་ཐག་རྒྱ་རྒྱ་བྲག་གི་རྒྱལ་ཟེར། བྲག་ཐག་རྒྱ་རྒྱ་སྨྱུག་གི་རྒྱལ་ཟེར་སྨྱུག་རུ། སྨྱུག་རུ་ཡོད་ཡོད། ཨོ་ཡ། སྨྱུག་རུ་སྤུ་མང་རྟ་རྒྱལ་གྱི། སྨྱུག་རུ་སྤུ་མང་རྟ་རྒྱལ་གྱི་ལ་མགོ་ལ། སུ་ར་ཟླ་བ་ཡ་ཚིག་གི་རྟ་གཅིག་སྐྱ་ཡི་ཉོ། ཨོ་ཡ་ཡ་ཟེར་གི་དེ་སྨྱུག་གཅིག་གི་འདྲ། རེད་རེད་རེད། སུ་ར་ཟླ་བ་ཡ་ཚིག་གི་སྨྱུག་རུ་སྔོན་མོ་ལ་རྟ་གཅིག་སྐྱ་ཡི་ཉོ་བ་གཟི་འདི་རྩ་གཅིག་འདྲ་བཞིན་ན་ཟེར། མ་ཆད་ད་མདའ་ཁའི་ཨ་ཡོ་བཟང་པོ་གི་ཤ་ནི་བཅུ་རེད། ད་ནི། ཨ་ཡ་ཁི་མདའ་རིང་ཡོང་མི་རིང་མདའ་མོ་ཚིག་མདའ་ལ་བ་ཚིག་རིང་པོ། རེད་རེད་རེད། ཐུང་ཡོང་མི་ཐུང་མདའ་མོ་ཚིག་རེད་རེད་རེད། རིང་ཐུང་སྐད་སོང་འཛོམས་མི་མདའ་མོ་ཚིག་རེད་དང་ཐུང་ཏག་ཏག་ན་རེད་ས་ཨོ་ཡ། ཁི་མདའ་དེ་རིང་ཟེར་ཟེར་ཏེ་མདའ་རྩི་ཟེར་སོང་མ་བཏུང་། ཨོ་རེད་དེ་ཟེར་ནས་མདའ་རྩི་མདའ་རྩི་ཟེར་སོང་དེ་མ་བཏུང་། ཡང་ཐུང་ནོ་ཟེར་ཏེ་མདའ་འདི་ཟེར་སོང་ཡ་ནི། ད་ནི་འདི་ཡང་ཁི་ཡང་ཐུང་ཡང་ཐུང་དུ། ཨོ་ཡ་མདའ་འདི་འདི་ར། ཡང་མདའ་འདི་ཟེར་སོང་དེ་ཡང་ཡ་ནི། ཡ། མདའ་རིང་ཡོང་མི་རིང་མདའ་མོ་ཚིག་ཐུང་ཡོང་མི་ཐུང་མདའ་མོ་ཚིག་རིང་ཐུང་སྐད་སོང་འཛོམས་པའི་མདའ་མོ་ལ་ཚིག་ཟེར་དེ་ཁི་རིང་བོ་ཐུང་ཐུང་འདྲ་ལ་བ་ཚིག་དེ་བོད་ཁི་དེ་ཨ་རི་མི་རི་ཅི་བཟོ་ཡོད་ར། ཨ་ཡ་ཨ་ཉུང་མདའ་ཉུང་དཀར་པོ་འདི། འུ་ས་འུ་ཁུང་ལྟོ་བསྡུས་པ་ཙམ་གྱིས་བཤད་ད་ན་པུ་ཏི་འདྲ་བོ་རེད་ཟེར་ཡི་ཤི་ཤོ་ཡང་ལ་སོ་ཟེར། ལགས་སོ་ལགས་སོ་ལགས་སོ། མདའ་དེ་དེ་རྫོགས་ཡོང་ལེ་འུ་ཏོ་དེ་ན་ཡག་མོ་ཅིག་ཡོད། འུ་ཏོ་འུ་ཏོ་དེ་འདྲ་རེད། རེད་རེད། ཨ་ཡ་ཨ་ཉུང་མདའ་ཉུང་ཕྲ་མོ་འདི་འུ་ས་དེ། སྨྱུག་རི་ལ་འོང་གི་ཙི་མི་ཙི། རེད་རེད་རེད། གསེར་རི་ནས་ལ་མ་ཡིན། གསེར་རི་ལ་ཁོ་མདའ་མ་ར་ཙི། སྨྱུག་རི་ནས་འོང་གི། འོ་ཡ་སྨྱུག་རི་ལ་ཁོ་མདའ་མ་ར་ཙི། རེད་རེད་རེད། སྨྱུག་རི་སྔོན་མོ་གི་མདའ་ཡིན་ནོ་མདའ་འདི། རེད་རེད་རེད་རེད། མདའ་འདི་སྨྱུག་རི་གི་སྨྱུག་གི་མདའ་བཟོ་དགོས་ཀྱི་དེ་སྨྱུག་གི་མདའ་འདི་ལ་དེ་འདྲའི་མ་ཁྲེལ་ཡོད་ཁྲེལ། ན་སྔ་མོ་གི་ག་ནི་གི་སངས་རྒྱས་གི་ར་ནས་ཕུག་ཡ་གི་ཡིན་ཕྱིར་ཕུག་ཡ་ནི་མདའ་སྨྱུག་དེ་སྨྱུག་རི་ལ་རེད། འོ་ཡ་དེ་འདྲ་རེད། དེ་རང་ཉིད་མདའ་དེ་དེ་རྫོགས་འདྲ། དེ་རེད་དེ་རེད། དེ་མདའ་དེ་རྫོགས་འདྲ་དེ་རང་ཉིད་འདི་ལ། ཤ་པ་ཚི་ལི་ཅི་ཡོད་རེད་མདའ་འདི། རེད། མདའ་མགོ་ཡིན་ད། མདའ་འདི་སྔོན་མོ། མདའ་འདི་ཟེར་ཨེ། མདའ་འདི་སྔོན་མོ་ཡ། མདའ་འདི་སྔོན་མོ་ལྕགས་ཀྱི་ཕུར་བུ་འདི་ལ་ཤ་པ་མདོ་སྡུད་པ་ཙམ་གྱིས་བལྟས་ནི། ཨོ་རེད་ཡིན་ད། ལྕགས་ཀྱི་ཕུར་བུ་ཡོད་ར་ནི། ཡོད་དེ་ཕུར་བུ་རེད། ང་ཚོ་ནི་འདི་ཅི་འདི་ལ་འདྲ་བོ་རེད་མི་ཚེ། མདའ་ངོ་ཅན་ལ་ལྕགས་ཀྱི་ཕུར་བུ་ཡོད་ལོ་ར། རེད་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 རེད། དུང་སོང་ནི་འདྲ་ཅི་རྩི་ལོང་པོ། མདའ་འདི་སྔོན་མོ་ལྕགས་ཀྱི་ཕུར་བུ་འདི་ལ་ཤ་པ་མདོ་སྡུད་ཙམ་བལྟས་ནི། འདི་སྐད་ངན་སོང་ག་སྐད་དུང་ཡིན་ཟེར། ན་ངན་སོང་ག་ན་དུང་ཡིན། ཚིག་པོ་ཡག་ཏོ་དང་ཐ་ཆ་ཡིན་ལ་ཟེར་ར་གི། རེད་རེད་རེད་རེད། འོ་ཡ། དཀའ་ངལ་སོང་ག་དཀའ་བ། འོ་ཡ། དཀའ་ངལ་སོང་ལ་དཀའ་དུང་ཡིན། ན་ངན་སོང་ལ་ན་དུང་ཡིན། སྐར་མ་ངན་པ་སོང་ལ་ངན་པ་སོང་ལ་ངན་པ་ཞིག་པ་གཏོང་། གཏོང་། སྐར་མ་བཟང་པོ་སོང་ལ་ཁོ་བཟང་པོ་ཞིག་ཁེ་པ་གཏོང་། ཡ། འོ་ཡ། 29ལ་ཟླ་ཁ་ཕེས། དུས་འདི་མདའ་རྩི་དང་བློན་པོ་ཞིག་ར། དེ་པ་བལྟས་ཏེ་29ལ་ཁེ་པ་བལྟས་ལེ་རེད། ཚེས་པ་15ལ་ངལ་ཆུ་བླུགས་ཟེར་དེ་ལ་ངལ་ཆུ་བླུགས་ལ་ར། འོ་ཡ། ངལ་བླུགས་དགོས་ར། རེད་རེད་རེད། འོ་ཡ། མདའ་རྩི་དང་ནགས་ལ་བསྟན་ར་ནགས་ལ་ཁྱད་ཆུ་འབེབས། ཡ། མདའ་རྩི་འདི་ལ་ནགས་ལ་ཁྱད་ཆུ་ནགས་ལ་ཡབ་ཀྱིས་བསྟན་ཏེ་མདའ་རྩི་ནགས་ལ་ཡབ་ཀྱིས་བསྟན་ཏེ་ར་ནགས་ལ་ཁྱད་ཆུ་འབེབས་ཟེར། ཁྱད་ཆུ་ཡོད་མ་ཡོད། འོ་ཡས་ད་སོང་གི་གཡུ་འབྲུག་སྔོན་མོ་གི་ཐུག་ལ་མི་འདྲ་ཟེར། ཡས་ད་སོང་གཡུ་འབྲུག་ཡས་ད་སོང་རེད་རེད་རེད། ཞིང་ལ་ད་ཐུག་གི་མི་འདྲ་ཟེར། འོ་ཡ་མི་འདྲ་ཟེར། གཡུ་འབྲུག་སྔོན་མོ། མི་འདྲ་ཟེར། འོ་ཡ་ཅེ་འདྲ་མི་འདྲ་ཁུ་ཟེར་ར་འདྲ་འདྲ་མི་འདྲ་ཁུ་མི་རྒྱ་ཆེན་པོ། རེད་རེད་རེད། གཡུ་འབྲུག་སྔོན་མོ་གི་ཐུག་ལ་མི་འདྲ་ཟེར། རེད་རེད་རེད་རེད། འོ་ཡ་མདའ་ཁ་ཟེར་ལེ་ར་དེ་ཨ་ནི་འདི་ཁ་ཡ་ལུ་ར། རེད་རེད། མདའ་ཁ་ཟེར་སོང་ས་ལ་བསྟན་ན་ས་ལ་ལོ་ཐོག་ཡ། ཨོ་རེད། ད་ལོ་ཐོག་ཡག་ད་གོ། མདའ་ཁ་ཟེར་སོང་དེ་ས་ལ་མ་བསྟན་དེ་ས་ལ་ལོ་ཐོག་ཡ་ལེ་ར། རེད་རེད་རེད་རེད། འོ་ཡ་རྒན་ད་སོང་ཉེ་ཅེ་དམར་པོ་གི་ལྟོ་བ་ལ་མི་འདྲ་ཟེར། ད་གི་ཁ་རེ་དེ་འདྲ་མི་འདྲ་གི་ཉེ་དམར་པོ་གི་ཁང་པ་འདྲ་འདྲ་མི་འདྲ་དེ་ལ་ཁུ་ན་ཤེས་དེ་མི་ས་ཟེར་ལེ། དེ་གི་མདའ་ཁ་འདི་ལ། ཨོ་དེ་ཡིན་དེ་ལ་རྗེས་མ་ལ་ནད་དེ་ཚོ་ནང་ལ་འགྲོ་ཚར་དེ་ཁང་པ་ལ་མེ་གི་ལ་ནད་པ་མང་ངོ་། ཉེ་ཅེ་དམར་པོ་གི་ལྟོ་བ་ལ་མི་དེ་འདྲ་ཏན་ཏན་ཡོད་ཟེར་དེ་ཁི་དེ་སྨོན་ལམ་དེ་འོ་དེ་འདྲ་རྒྱག་ཡོད་དྲན་རེད། མདའ་ཁ། མདའ་ཁ་ཟེར་སོང་ས་ལ་བསྟན་ན་ས་ལ་ལོ་ཐོག་ཡ། རྒན་ད་སོང་ཉེ་ཅེ་དམར་པོ་གི་ལྟོ་བ་ལ་མི་འདྲ་ཟེར་དེ་གི་དཔེ་རེད་ཟེར། དེ་འདྲ་གི་སྨོན་ལམ་པའི་བཙོང་ཡོད་ལེ་ར་ཁོ། དེ་མདའ་སྨྱུག་ཕྲ་མོ་དེ་འུ་དགོས་ཚ་དེ་རེད། དེ་རང་མདའ་སྨྱུག་དེ་དེ་རྫོགས་དེ་ད་དེ། རེད་རེད་རེད། རང་ཉིད་ཆ་སོང་འདྲ་དེ་དེ་རྫོགས་དེ་ཨ། རེད་རེད་རེད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ད་ང་ཚོ་དེ་རིང་དུས་ཚོད་ཀྱི་དབང་གིས་ད་ས་གཤིན་པོ་ལྡེམ་པོ་གི་ལུང་པ་ནས་དེ་ནས་མྱི་ཡག་མོ་ཨ་ཁུ་བློ་གྲོས་ཐུག་དེ་གོ། དེ་ནས་སྟག་ཡག་མོ་གི་དེ་ནས་ང་ཅག་གི་མདའ་དར་གི་བཤད་པ་ནས་གི་བཤད་པ་གྲི་གི་བཤད་པ་ད་ང་ཅག་ཁ་བཏགས་གི་བཤད་པ་ཡག་མོ་ཅིག་བཤད་བྱུང་། དེ་ནས་ང་ཚོ་ཡང་དགའ་མོ་ཞིག་གནམ་གཤིས་ལ་ཡག་མོ་འདུག་དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་མཚམས་འདི་ནས་འཇོག་གི་ཞིང་། ལེ་ཚན་རྗེས་མའི་ནང་དུ་ང་ཚོ་སླར་ཡང་མཇལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།